ཡ། ཨ་ཡ་རྒན་ལགས། ཡ། རྒན་རྟ་མགྲིན་རྒན་པོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྒན། ཡ་རྒན། ཡ་བཀྲ་ཤིས་བདེ་ལེགས་རྒན། རྒན་ད་རེས་ཤེས་ལྡན་དགེ་རྒན་རེད་འགའ་རེད་རྒན། ཨ་རེད་ལ། ད་ཤེས་ཙམ་ཅིག་ཤེས་གི་མང་གི་ཟིག་གི་དང་དེ་སྐད་ཀྱི་ར། ཤེས་གི། ད་ད་ཐེངས་གི་འགྲན་བསྡུར་འདི་ནང་ཞུགས་དོ་ནོ་གི་བརྩམས་ཆོས་1600་ལྷག་ཟིག་གོ་མོ། ལགས་སེ། ད་འདི་ནང་ན་ཡིག་གཟུགས་གི་རྣམ་གྲངས་མང་ནོ། དེ་ནས་ད་ཡིག་གཟུགས་གི་ཁུར་གི་བྲིས་རྒྱུན་མི་འདྲ་བ་རྣམ་པ་མང་ག་དེ་ནས་ད་སྔར་བོད་ཀྱི་ཡིག་གཟུགས་གི་དྲ་བ་གི་སྒྲུབ་ནོ་གི་འགྲན་བསྡུར་གི་སྐབས་སུ་ཐོན་མ་མྱོང་ནོ་གི་དེ་མོ་གི་ད་རྫོགས་བྲིས་ལྟ་བུ་འདི་མོ་ཡང་ནང་ཞུགས་ཡོད་གི་མོ། དེ་ནས་ད་ས་ཆ་སོ་སོ་གི་ཆ་ནས་བཤད་ན་ད་ཀན་ལྷོ་གི་ད་བོད་ཀྱི་ཡིག་གཟུགས་ར་འདི་ཆེན་པོ་འདི་ཅིག་ཙི་གེ་ཙི་ཉམས་རྒུད་དུ་འགྱུར་གི་སྡོད་ས་གི་ད་འབྲུག་ཆུ་ལྟ་བུ་འདི་སོང་ན་ཡང་འགྲན་བསྡུར་གི་ནང་ཞུགས་གི་མོ། དེ་ནས་ད་ཡུན་ནན་གི་ས་ཆ་སོ་སོ་ཞུགས་གི་མོ། ལགས་སེ། འདི་ཚོ་སྐབས་སྔོན་མ་ཚོ་ཅིག་བསྡུར་གནང་ན་ད་ཞིག་ག་གི་ད་སྔར་ཐོན་མ་མྱོང་བ། གཞི་རྒྱ་གི་སྟེང་ནས་ཡིག་གཟུགས་ཀྱི་ཚད་རིམ་གྱི་ཆ་ནས་ཡིག་གཟུགས་ཀྱི་བྲིས་གསར་གྱི་ཆ་ནས་ད་ཁྱད་པར་ཅན་གྱི་དེ་མོ་གི་བྲིས་པ་མང་ང་ནང་ཞུགས་གི་འདི་ད་ཞིག་གི་དགའ་ཡོད་ཞེས་པ་དེ་རེད། ལགས་སེ་ལགས་སེ།